འདྲི་ཞུ། ང་ཚོ་ཉིན་སྒྲུབ་པ་དོན་གྲུབ་ཡིན། དེ་རིང་ནི་སྤྱི་ལོ་2025གི་སྤྱི་ཟླ་11པའི་ཚེས་10གཟའ་ཟླ་བ་རེད། ཐེངས་འདིའི་ང་ཚོ་གསར་འགྱུར་ལེ་ཚན་ནང་ལ་ཡང་ད་ཉེ་ཆར་རྒྱ་ནག་གི་གཟའ་སྐར་རྟོག་ཞིབ་པ་གསུམ་གྱིས་འཕུར་སྐྱོད་གྲུ་ཁ་ལ་རྡོབ་སྐྱོན་བྱུང་སྟེ། གཏན་འབེབས་བྱས་པའི་དུས་ཚོད་དེར་འཛམ་གླིང་ནང་ཕྱིར་ལོག་མ་ཐུབ་པའི་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་སྤྱི་ཚོགས་རྗེས་མ་རྣམ་པ་ཚོས་གཤམ་དུ་རིམ་པས་གཟིགས་རོགས་གནང་། ད་ལྟ་ནི་ང་ཚོ་བརྒྱུད་ལམ་ཁག་ནང་གླེང་སློང་ཤུགས་ཆེན་འགྲོ་བསྡད་པའི་གནས་ཚུལ་གཅིག་ནི། རྒྱ་ནག་གི་གཟའ་སྐར་རྟོག་ཞིབ་པ་གསུམ་ད་འཕུར་སྐྱོད་གྲུ་ཁའི་དཀའ་ངལ་གྱིས་རྐྱེན་པས་གཏན་འབེབས་ཀྱི་དུས་ཚོད་ལ་ཕྱིར་ལོག་བྱེད་མ་ཐུབ་པའི་སྐོར་གྱི་གནས་ཚུལ་ཆགས་བསྡད་ཀྱི་འདུག་ཐེངས་འདི་གི་ད་ང་ཚོ་གཟའ་སྐར་རྟོག་ཞིབ་ཀྱི་ལས་གཞི་འདིའི་མིང་ལ་ཡང་ཤིན་ཙུའུ་20ལབ་ཡོད་པ་དང་། ད་དེ་རིང་གི་རྟོག་ཞིབ་ཀྱི་ལས་རིམ་འདི་དེ་ལ་དངོས་སུ་འཕུར་སྐྱོད་བྱེད་མཁན་གྱི་མི་སྣ་གཙོ་བོ་གསུམ་ཡོད་པ་རེད། དེ་ནས་ད་2025གི་སྤྱི་ཟླ་4པའི་ཚེས་24ལ་འཕུར་སྐྱོད་ཀྱི་བྱེད་སྒོ་དངོས་སུ་འགོ་བཙུགས་ཡོད་པ་དང་། དེ་ནས་ཟླ་བ་6རིང་ལ་ད་གཟའ་སྐར་རྟོག་ཞིབ་ཀྱི་ལས་རིམ་བརྩམས་བྱས་ནས་2025གི་སྤྱི་ཟླ་11པའི་ཚེས་5ལ་ཕྱིར་ལོག་བྱེད་ཆོག་གི་དུས་ཚོད་བཀོད་སྒྲིག་བྱས་ཡོད་པ་ཡིན་ན་ཡང་། ད་ཅིག་གནད་དོན་གྱི་རྐྱེན་པས་ཀྱི་གཏན་འབེབས་ཀྱི་དུས་ཚོད་ལྟར་ལག་བསྟར་བྱེད་ཐུབ་མེད་པ་རེད་འདུག་དེ་ནས་གཙོ་བོ་ད་ཁོང་ཚོ་གི་དེ་ནས་འཕུར་སྐྱོད་ཀྱི་འཕྲུལ་འཁོར་དེ་དང་། ད་ནི་བར་སྣང་སུ་ཡོད་བསྡད་པའི་དངོས་པོ་གཅིག་གཉིས་བར་གདོང་ཐུག་བྱུང་བྱས་ནས་ཡང་འཕུར་སྐྱོད་ཀྱི་འཕྲུལ་འཁོར་དེ་ལ་སྐྱོན་ཆ་དང་སྐྱོན་ཆ་ཞིག་བཟོས་ཡོད་པའི་རྐྱེན་བྱས་ནས་ཡིན་པ་རེད་འདུག་ཡིན་ན་ཡང་ད་ལྟའི་ཆ་ལ་ད་གཟའ་སྐར་རྟོག་ཞིབ་པ་གསུམ་བདེ་ཐང་ཡིན་པ་དང་། དེ་བཞིན་གྱི་ས་འོག་གི་རུ་ཁག་དང་ཐད་ཀར་འབྲེལ་བ་བྱེད་ཐུབ་ཀྱི་ཡོད་འདུག་ལ། དེ་བཞིན་གྱི་ད་འཕུར་སྐྱོད་འཕྲུལ་འཁོར་གྱི་སྐྱོན་ཆ་རེད། དེ་བཞིན་གྱི་གསོ་རླུང་དང་ཟས་བཅུད་སོགས་ཀྱི་མ་འདང་བའི་དཀའ་ངལ་ལ་བརྟེན་བྱས་ནས་སྲོག་ལ་ཉེན་ཁ་གང་ཡང་མེད་པ་བརྗོད་འདུག་ལ། ད་ལྟའི་གི་ཆ་ནས་ད་རྒྱ་ནག་གཞུང་ཕྱོགས་ནས་ཡང་གནད་དོན་འདིའི་ཐད་ལ་རྩད་གཅོད་ཞིབ་འཇུག་ནན་ཏན་གྱིས་ད་ད་ལྟའི་ཁོ་ཚོ་ཡོད་བསྡད་སའི་གི་འཕུར་སྐྱོད་ཀྱི་འཕྲུལ་འཁོར་དེ་རེད། ཡང་མིན་ན་འཕུར་སྐྱོད་འཕྲུལ་འཁོར་གསར་པ་བཏང་དེ་ནས་ད་མྱུར་སྐྱོབ་བྱེད་དགོས་ག་འདྲ་མྱུར་སྐྱོབ་བྱེད་དགོས་མིན་ཐད་ལ་ཞིབ་འཇུག་མུ་མཐུད་ནས་བྱེད་མུས་རེད་འདུག་དེ་བཞིན་གྱི་ད་སྤྱིར་བཏང་བྱས་པ་ཡིན་ན་ད་ཅིག་གཟའ་སྐར་ནང་གི་འཕུར་སྐྱོད་ཀྱི་བྱེད་སྒོ་དེ་ནི་ཧ་ཅང་ད་ཉེན་ཁ་ཡོད་བསྡད་པའི་བྱེད་སྒོ་ཞིག་ཆགས་བསྡད་ཡོད་རེད། གནད་དོན་འདིའི་ཐད་ལ་འཛམ་གླིང་གི་ད་གཟའ་སྐར་རྟོག་ཞིབ་ཚོགས་པ་རེད། དེ་བཞིན་གྱི་ཡུ་རོབ་ཀྱི་གཟའ་སྐར་རྟོག་ཞིབ་ཚོགས་པ་ན་ས་སོགས། ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་ཡང་དེ་ལ་ཡང་སྔར་ཤོས་ཀྱི་ཉེན་བརྡ་མང་པོ་ཞིག་བཏང་བསྡད་ཡོད་པ་ཡིན་པ་རེད། དེ་ནི་གཙོ་བོ་ད་ག་རེ་ཟེར་ན་ད་དེ་ད་ང་ཚོ་ད་འཛམ་བུ་གླིང་མཁའ་དབྱིངས་སུ་ལ་ཡང་ད་མི་གིས་བཟོས་པའི་གི་སེ་ཊ་ལའིཊ་གི་རིགས་རེད། དེ་བཞིན་གྱི་འབར་རྫས་ཀྱི་རིགས་དེ་འདྲས་ད་ཅིག་འཐོར་ཞིག་ཏུ་སོང་བསྡད་པའི་དངོས་པོ་མང་པོ་ཞེ་པོ་ཅིག་འཁོར་སྐྱོད་བྱས་ནས་འགྲོ་བསྡད་ཡོད་པ་དང་། དེ་བཞིན་གྱི་མི་གིས་བཟོས་པ་མ་ཡིན་པའི་རང་བྱུང་གི་དངོས་པོ་མང་རྡོ་གི་རིགས་མཚོན་པའི་དངོས་པོ་རིགས་མང་པོ་ཞེ་པོ་ཅིག་ཀྱང་འཕུར་སྐྱོད་ཅིག་བྱེད་བསྡད་ཡོད་པ་མ་ཟད། དེ་བཞིན་གྱི་དེ་ཚོ་གི་འཕུར་སྐྱོད་ཀྱི་མྱུར་ཚད་ལ་ཆ་མཚོན་པ་ཡིན་ན་ད་འཕུར་སྐྱོད་ཧ་ཅང་གི་ཅིག་མྱུར་ཚད་མགྱོགས་པོ། ཆུ་ཚོད་རེ་རེ་ལ་ཀི་ལོ་མི་ཊར་25000དེ་འདྲའི་གི་མྱུར་ཚད་ལ་ཅིག་ལ་སོན་ཐུབ་པའི་གི་མྱུར་ཚད་ཅིག་ལ་སྐོར་སྐྱོད་བྱེད་བསྡད་ཡོད་པ་སོང་ཙང་། ད་བར་སྣང་ལ་ཡོད་བསྡད་པའི་དངོས་པོ་ཆུང་ཆུང་ཅིག་ལ་གདོང་ཐུག་བྱུང་བ་ཡིན་པ་ཡིན་ན་ཡང་ད་ཉེན་ཁ་ཧ་ཅང་ཆེན་པོ་ཅིག་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ད་རིང་གི་འཕུར་སྐྱོད་ཀྱི་འཕྲུལ་འཁོར་དེ་ལ་གདོང་ཐུག་བྱེད་སའི་གི་ད་དངོས་པོ་དེ་ནི་ད་ཧ་ཅང་གི་དངོས་པོ་ཆུང་ཆུང་ཅིག་ཡིན་པ་ད་ནི་ངོས་འཛིན་བྱས་བསྡད་འདུག་དེ་འདྲ་སོང་ཙང་གི་ད་གནད་དོན་འདིའི་ཐད་ལ་ཡང་ད་ཅིག་དེ་གི་ད་དེ་འདྲའི་གི་དཀའ་ངལ་ཡོད་བསྡད་པ་དེ་ཚོ་ད་ལྟའི་གི་ད་བར་སྣང་ཁ་སུ་ཅིག་འཁོར་སྐྱོད་བྱས་བསྡད་པའི་གི་མི་གིས་བཟོས་པ་དེ་མི་གིས་མ་བཟོས་པའི་རང་བྱུང་དེ་ཚོ་གི་ཐད་ལ་ད་བྱ་ར་ལྟ་ཞིབ་བྱེད་ཐུབ་པའི་གི་མཐུན་རྐྱེན་ཅིག་གསར་བཟོ་བྱེད་རྒྱུ་དེ་ལ་ཡང་ད་དེ་གལ་ཆེན་པོ་ཡིན་པ་ཅིག་གི་ཆེད་ལས་མཁས་པ་གིས་བརྗོད་འདུག་ལ། ཡང་དེ་བཞིན་གྱི་ཡང་ནས་ང་ཚོ་གི་འཕུར་སྐྱོད་བྱེད་སའི་གི་ད་འཕྲུལ་ཆས་ཁོ་རང་དེ་ལ་ཡིན་པས་ན་འགོག་སྲུང་བྱེད་རྒྱུ་གི་ཡན་ལག་ཤུགས་ཆེ་རུ་གཏང་རྒྱུ་གི་དེ་ཡང་ཉེན་ཁ་གལ་ཆེན་པོ་ཡིན་པའི་གི་བསམ་འཆར་བཏོན་མཁན་གྱི་མཁས་པ་མང་པོ་ཆགས་བསྡད་འདུག་ཡིན་ན་ད་ལྟའི་གི་ཆ་ལ་ད་རྒྱ་ནག་གཞུང་ཕྱོགས་ནས་ཡང་ད་ཉེན་ཁ་ནང་ལྷུང་ཡོད་པའི་གི་གཟའ་སྐར་ལྟ་ཞིབ་པ་གསུམ་གྱི་བདེ་འཇགས་དེ་གཙོ་བཟུང་བྱས་པའི་ཐོག་ནས་མྱུར་སྐྱོབ་ཀྱི་ལས་འགུལ་ད་སྤེལ་དང་སྤེལ་མུས་ཆགས་བསྡད་འདུག་རྣམ་པ་ཚོ། ང་ཚོའི་འཛམ་གླིང་རྒྱལ་སྤྱི་དང་དེ་བཞིན་གྱི་རྒྱ་ནང་གི་འཕོ་འགྱུར་གལ་ཆེན་ཁག་ལ་ང་ཚོ་མཉམ་གཅིག་ཏུ་མཉམ་སྤྱོད་བྱེད་སའི་ལེ་ཚན་འདི་ད་རིང་འདི་ཙམ་མཇུག་སྒྲིལ་སོང་། ང་ཚོ་ལེ་ཚན་རྗེས་མ་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་གནང་།